བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད། ད་ག་ནང་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་ད་འཛམ་གླིང་ཁྱོན་ཡོངས་ལ་ཡོད་པའི་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོ་ཡི་བོད་ཀྱི་ལོ་གསར་གྱི་ཉིན་མོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་ལོ་ད་བཙན་བྱོལ་འབྱོར་བྱས་ལོ་60་འཁོར་གྱི་ཡོད་རེད། ད་ག་ནང་བཞིན་བོད་བཙན་བཟུང་བྱས་ནས་གསུམ་བཅུ་དུས་དྲན་གྱི་ཉིན་མོ་ཡང་ལོ་60་འཁོར་འགྲོ་གི་ཡོད་རེད། ཡིན་ན་ཡང་འདས་པའི་ལོ་60་རིང་ག་ལ་ཨ་ནི་བོད་པའི་གི་རྩ་དོན་འདི་གསོན་པོ་གནས་ཐུབ་པ་དང་། ད་ག་ནང་བཞིན་བོད་རིགས་ཚོ་ཡིན་པ་ཡིན་ནའི་མགོ་བཀྱགས་བྱས་བྱས་འགྲོ་ཐུབ་ཡ་འདི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་མཛད་འཕྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། གཉིས་པ་འདི་ད་བོད་ནང་ལ་གནས་པའི་ཞུམ་པ་མེད་པའི་སྙིང་སྟོབས་ཡོད་པའི་ཐོག་ནས་བོད་རིགས་སྤུན་ཟླ་ཚོ་གི་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། ད་ལོ་ཡིན་པ་ཡིན་ནའི་ཡང་༸གོང་ས་མཆོག་གི་ད་དགུང་སྐག་དངོས་གཞི་འཁེལ་གྱི་ཡོད་རེད། འདིའི་ཐོག་ལ་བོད་མི་སྒྲིག་འཛུགས་ཐོག་ནས་ཞབས་རིམ་གནང་དགོས་ཡ་འདི་གས་ཚང་མ་གནང་དང་གནང་བཞིན་པ་ཡིན། ད་ལན་གནས་མཆོག་རྡོ་རྗེ་གདན་ལ་ཡིན་པ་ཡིན་ནའི་ཡང་༸གོང་ས་མཆོག་ལ་ནི་བརྟན་བཞུགས་ཕུལ་ཡ་གི་གོ་སྐབས་བྱུང་སོང་ལ། ད་ག་ནང་བཞིན་༸གོང་ས་མཆོག་ནས་ད་ལོ་100་ལྷག་བཞུགས་ཀྱི་ཡིན་ཞེས་བྱས་ཨ་ནི་བཀའ་བཞེས་བཟང་པོ་གནང་བ་འདི་ཨ་ནི་ཧ་ལས་པའི་སྐལ་བ་བཟང་པོ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ཡང་ད་མི་མང་ཚང་མས་ཀྱི་གཟབ་གཟབ་གནང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་༸གོང་ས་མཆོག་གི་དགོངས་པ་དང་བཀའ་གནང་བ་གཞིར་བཟུང་ནང་ཁུལ་ལ་མཐུན་སྒྲིལ། ནང་ཁུལ་ལ་འཆམ་མཐུན། གཅིག་སྒྲིལ་གནང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་ཚང་མས་ཀྱི་སྤྱི་པའི་གི་བསོད་ནམས་འདི་བསགས་དགོས་ཡ་འདི་གལ་ཆེན་པོ་ཡིན་དུས་སྐབས་ལ་ཚང་མས་ཀྱི་ཨ་ནི་ཞབས་རིམ་སྒྲུབ་དགོས་ཡ་ག་འདྲ་ཅིག་ཡོད་པ་ཡིན་ནའི་ཡང་ད་ལོའི་ལོ་ལ་གལ་ཆེན་པོ་བརྩི་བའི་ཐོག་ནས་སྒྲུབ་རོགས་གནང་ཞེས་བྱས་ཨ་ནི་རེ་འདུན་ནན་པོ་ཅིག་ཞུ་གི་ཡོད། ད་ག་ནང་བཞིན་༸གོང་ས་མཆོག་ནས་ད་བོད་པའི་གི་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱེད་དགོས་རེད་ཞེས་བྱས་བཀའ་གནང་བ་ནང་བཞིན་འདི་གས་ལ་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཞེས་བྱས་ཞུ་ཡས་འདི་ཡིན། མཐའ་དོན་༸གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་བོད་ནང་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད་འགྲུབ་པར་ཤོག་ཞེས་བྱས་ད་སྨོན་འདུན་དང་སྦྲགས་ཨ་ནི་ད་ལོའི་གི་ལོ་གསར་འདི་སྤྲོ་པོ་གནང་རོགས་གནང་ཞེས་བྱས་ཞུ་ཡས་འདི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།